ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149། རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2023་ལོའི་ཟླ་བ་དང་པོའི་ཚེས་30་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་དང་། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་མཇལ་འཕྲད་གནང་བའི་སྐོར། དབྱིན་ཡུལ་དོན་ཁང་ནས་ཧྥིན་ལན་དང་པོ་ལན་བཅས་སུ་བོད་དོན་ཞུ་སྐུལ་གནང་བའི་སྐོར། སྤྱི་འཐུས་དགེ་བཤེས་གངས་རི་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ཀྱིས་ལ་དྭགས་གླེ་བྱང་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་རང་དབང་ལ་ཀུན་ཕན་གླིང་གི་ལས་གཞི་ལེགས་གྲུབ་ཟིན་པ་ཁག་ཅིག་དབུ་འབྱེད་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཟླ་བ་འདིའི་ཚེས་29་ནས་ཕྱི་ཟླ་2་པའི་ཚེས་17་བར་དབྱིན་ཡུལ་དང་ཨ་རི། ཁེ་ན་ཌ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་དབྱིན་ཡུལ་ཨོག་སི་ཕོརޑ་ཡུ་ནི་ཡན་ལ་བོད་དོན་དང་འབྲེལ་བའི་གསུང་བཤད་ལས་རིམ་ཐོག་ཕེབས་ཞུགས་གནང་རྒྱུ་དང་། དེ་ནས་ཨ་རི་དང་ཁེ་ན་ཌ་གཉིས་སུ་གཞུང་འབྲེལ་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་དང་། ས་གནས་བོད་མི་ཐུག་འཕྲད་གནང་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད་འདུག་གཞུང་འབྲེལ་ལས་དོན་འདིའི་ཆེད་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་ཡོད་པ་རེད། ཕྱི་ཟླ་12་ཀྱི་ཚེས་པ་8་ཉིན་ལྷོ་བྱང་ཨ་རིའི་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་སུ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་ལྷན་དུ་མཇལ་འཕྲད་ཞུས་འདུག་གཞན་ཡང་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཀྱིས་ཕྱི་ཟླ་12་དང་ཕྱི་ཟླ་དང་པོའི་ནང་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཨེ་མི་ཀློ་བུ་ཤར་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཊི་ན་སི་མིཐ་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་བེ་ཊི་མེ་ཁོ་ལམ་མཆོག་གྲོས་ཚོགས་འོག་མའི་འཐུས་མི་ལྕམ་སྐུ་ཨིལ་ཧན་ཨོ་མར་མཆོག་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཊོམ་ཨེ་མར་མཆོག་བཅས་ཀྱི་ལས་བྱེད་རྣམས་དང་ཡང་མཇལ་འཕྲད་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཨང་HR8365་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག་དེ་བཞིན་ལྷོ་བྱང་ཨ་རིའི་བོད་མིའི་གནས་སྟངས་སྐོར་ཡང་སྙན་སེང་ཞུས་ཡོད་པ་རེད། དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ཚེ་རིང་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་ཧྲིལ་པོར་ཡོ་རོབ་ཡུལ་གྲུ་ཧྥིན་ལན་གྱི་རྒྱལ་ས་ཧེལ་སིང་ཀི་དང་པོ་ལན་གྱི་རྒྱལ་ས་ཝར་སོ་གཉིས་སུ་གཞུང་འབྲེལ་ཕྱོགས་ཕེབས་ཀྱིས་རྒྱལ་ཁབ་དེ་གཉིས་ནང་གི་གཞུང་དང་ཚོགས་སྡེ་ཁག་གི་ཁྲོད་ལ་བོད་དོན་ཞུ་སྐུལ་གནང་ཡོད་པ་རེད་འདུག་བོད་དོན་ཞུ་སྐུལ་སྐབས་བོད་ནང་གི་གནས་སྟངས་སྤྱི་དང་། ལྷག་པར་དུ་གལ་ཆེའི་གནད་དོན་གཉིས་ཏེ། བོད་དེ་དུས་ནམ་ཡང་རྒྱ་ནག་གི་ཆ་ཤས་མིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མ་འོངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་འཚོལ་ཞིབ་ཀྱི་འགན་དབང་གང་ཡང་མེད་སྐོར་འགྲེལ་བརྗོད་ཞུས་གནང་འདུག་ཧྥིན་ལན་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་མཇལ་མོལ་སྐབས་སུའང་གནད་དོན་དེའི་སྐོར་ལ་གླེང་སློང་བྱུང་བ་མ་ཟད། ཧྥིན་ལན་གཞུང་ནས་ཨ་རི་གཞུང་དང་འདྲ་མཚུངས་ཀྱི་ཁྲིམས་ཡིག་གཏན་འབེབས་གནང་དགོས་སྐོར་ཞུས་གནང་འདུག་འཚམས་གཟིགས་འདིའི་སྐབས་ཧྥིན་ལན་ནང་ཕྱི་སྲིད་ལས་ཁུངས་ཀྱི་མི་སྣ་གྲངས་ལྔ་དང་། གྲོས་ཚོགས་འཐུས་མི་གཅིག་བོད་དོན་རྒྱབ་སྐྱོར་བ་ཁག་ཅིག་མཇལ་འཕྲད་བཅས་ཞུས་འདུག་དེ་བཞིན་པོ་ལན་ནང་ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་མཆོག་ལྷག་པར་དུ་པོ་ལན་གྱི་གྲོས་ཚོགས་ཚོགས་གཙོ་ཚོགས་གཞོན་རྣམ་གཉིས་དང་མཇལ་འཕྲད་བྱུང་བ་མ་ཟད། གྲོས་ཚོགས་ཚོགས་གཙོ་མཆོག་གིས་དབྱིན་ཡུལ་སྐུ་ཚབ་དོན་གཅོད་ཧྥར་སི་བསོད་ནམས་ལགས་གྲོས་ཚོགས་སུ་ཕེབས་བསུ་ཞུས་གནང་འདུག་དོན་གཅོད་མཆོག་གིས་པོ་ལན་བོད་རིགས་ཚོགས་པའི་ཚོགས་མི་ཁག་ཅིག་དང་ཐུག་འཕྲད་དང་། ད་ག་ནང་བཞིན་ཁུལ་དེར་རྟེན་གཞི་བྱས་པའི་བོད་ཀྱི་གསོ་རིག་སྨན་ཁང་དང་། ཀརྨ་བདེ་ཆེན་ཆོས་གླིང་ཆོས་ཚོགས་དང་། ཧེལ་སིང་ཀི་འགྲོ་བ་མིའི་ཐོབ་ཐང་ཐེབས་རྩ་ཁང་བཅས་སུ་འཚམས་གཟིགས་ཡང་གནང་ཡོད་པ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་རྣམ་པ་ལོ་གཉིས་དང་ཕྱེད་སྔ་མའི་ནང་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་། བདེ་སྡུག་གཟིགས་ཞིབ་སླད་ས་གནས་ཁག་ལ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་དགེ་བཤེས་གངས་རི་ལགས་དང་སྤྱི་འཐུས་པད་མ་མཚོ་ལགས་རྣམ་གཉིས་ཟླ་བ་འདིའི་ཚེས་15་ནས་28་བར། རྒྱ་གར་བྱང་ཕྱོགས་ལ་དྭགས་གླེ་ཁུལ་དང་བྱང་ཐང་ས་ཁག་བརྒྱད། ཤྲི་ན་གར་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ལ་དྭགས་གླེ་རུ་ས་གནས་ཁྲིམས་ཞིབ་ཁང་དང་ས་གནས་འཐུས་ཚོགས་ཀྱི་ལས་ཁུངས། ལ་སྤྱི་ལས་ཁུངས་སོགས་ལ་གཟིགས་སྐོར་དང་། ས་གནས་ཀྱི་དགོན་སྡེ་ཁག་གསུམ་ལ་མཆོད་མཇལ། བསོད་ནམས་གླིང་ཚོགས་ཁང་དུ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། གཞན་ཡང་བྱང་ཐང་ས་ཁག་བརྒྱད་ནུ་མ་དང་སྐག་གཞུང་། འགོས་ཡུལ། མ་ཁྱུ། ཧན་ནེ། ཆུ་མུར། སུམ་མདོ། བསམ་ཡས་བཅས་སུ་ས་གནས་ཞིང་འབྲོག་མང་ཚོགས་ཀྱི་གནས་སྟངས་སྤྱི་དང་ལྷག་པར་དུ་བྱང་ཐང་འབྲོག་ལས་རྒྱུན་སྐྱོང་བྱེད་རྒྱུར་ དཀའ་ངལ་འཕྲད་བཞིན་པ་སོགས་ཀྱི་གནས་སྟངས་རྒྱུས་ལོན་གནང་ཡོད་པ་རེད། གཞན་ཡང་བསོད་ནམས་གླིང་ཚོགས་ཁང་དུ་དགུན་དུས་ཟུར་ཁྲིད་སློབ་གྲྭ་ལེགས་པར་གྲུབ་པའི་མཇུག་བསྡོམས་མཛད་སྒོའི་ཐོག་ཕེབས་ཞུགས་གནང་སྟེ་དགེ་ལས་སློབ་མ་རྣམས་ལ་གསུང་བཤད་ཀྱང་གནང་ཡོད་པ་རེད། ལ་དྭགས་གླེ་བྱང་ཁུལ་དུ་འཚམས་གཟིགས་སྐབས་སུ་སྤྱི་འཐུས་རྣམ་གཉིས་ནས་གླེ་རྫོང་དཔོན་ཤྲི་ཀཱནྟ་བྷ་ལ་ས་ཧིབ་སུ་སི་མཆོག་དང་བྱང་ཐང་ས་ཁུལ་ཡོངས་ཀྱི་སྤྱི་ཁྱབ་དཔོན་འཇིགས་མེད་དབང་ཕྱུག་ལགས་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་བྱུང་འདུག་ལ་དྭགས་གླེ་བྱང་ཁུལ་གྱི་འཚམས་གཟིགས་སྐབས་སུ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ལྷན་བཅར་ཞུས་ཡོད་པ་རེད། སྤྱི་འཐུས་རྣམ་གཉིས་ནས་ཤྲི་ན་གར་ནང་གི་བོད་རིགས་ཁ་ཆེའི་སློབ་གྲྭ་དང་འཕྲོད་བསྟེན་སྨན་ཁང་ཧ་ཝལ་བོད་མིའི་གཞིས་སྒར་བཅས་སུ་ཡང་འཚམས་གཟིགས་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་རྒྱ་གར་བྱང་ཤར་རང་དབང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཁུལ་དེར་ལས་གཞི་གསར་པ་དང་ཉམས་གསོ་གྲུབ་པ་ཁག་ཅིག་དབུ་འབྱེད་གནང་འདུག་དེ་ཡང་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཕྱི་ཚེས་25དང་26ཉིན་གཉིས་རིང་རང་དབང་ལ་ཀུན་ཕན་གླིང་དུ་ཕེབས་ཏེ། གཞིས་དགོན་ཐུབ་བསྟན་དར་རྒྱས་གླིང་ཉམས་གསོ་དང་། ད་ག་ནང་བཞིན་གཞིས་གྲོང་གསུམ་པ་བཞི་བ་བདུན་པ་གསུམ་གྱི་སྤྱི་ཁང་གསར་རྒྱག་དང་ཉམས་གསོ་གཙོས་པའི་ལས་གཞི་གསར་པ་བཅས་ལེགས་གྲུབ་ཟིན་པ་ཁག་དབུ་འབྱེད་གནང་འདུག་ནང་སྲིད་དྲུང་ཆེ་མཆོག་ནས་ས་གནས་མང་ཚོགས་དང་ལྷན་དུ་ཚོགས་འདུ་བསྡུས་པ་དང་། ལྷག་པར་དུ་བོད་མི་ཚོས་ས་ཆ་བདག་སྐྱོང་གང་ལེགས་གནང་དགོས་པའི་ལམ་སྟོན་གནང་འདུག་ལ། ནང་སྲིད་ལས་ཁུངས་ཀྱི་རྒྱ་གར་བྱང་ཤར་བོད་མིའི་གཞིས་སྒར་ཁག་གི་འབྲེལ་མཐུད་པ་དྲུང་ལས་བསྟན་འཛིན་མཆོག་ལྡན་ལགས་ནས་ཀྱང་བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཕྱིན་ཡོད་པ་དེ་དག་འགྲེལ་བརྗོད་གནང་འདུག་རང་དབང་ལ་གཞིས་ཆགས་ཀྱི་འཚམས་གཟིགས་གྲུབ་པའི་རྗེས་ལ་ཚེས་27ཉིན་རྡོ་རྗེ་གླིང་ཕྱོགས་ལ་ཕེབས་ཐོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།